ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། ཨ་ནི་དེ་རིང་གླེང་མོལ་ཞུ་ཡས་འདི་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་ལྷན་དུ་བཀའ་མོལ་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་ང་ཚོའི་ལས་རིམ་འདིའི་ནང་ལ་ཡང་ཨ་ནི་ཆིབས་བསྒྱུར་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་སྐོར་ལ་ཡང་ང་ཚོ་ད་གླེང་མོལ་ཞུ་བའི་ཁ་ཐུག་ལ་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་བྱས་བྱས་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ད་ཡོང་ཡ་ཁོ་རང་ཡོད་མ་རེད་དེ། ད་ཡིན་ནའི་རིན་པོ་ཆེ་གིས་འདི་མ་ངས་ཅིག་མང་ཚོགས་ལ་ཡང་ངོ་སྤྲོད་གནང་ཡ་འདི་ནང་ལོགས་ལ་སྙིང་བསྡུས་སྙིང་བསྡུས་བྱས་བྱས་འདུག་སེ་བཀའ་གནང་རོགས་བྱེད་ཞུ་ཡ་ཡིན། ཐོག་མ་དེ་རིན་པོ་ཆེ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཆུང་སྲིད་ཀྱི་དུས་ནས་ད་ཅིག་དགུང་ལོ་25ཙམ་མ་ཕེབས་བར་དུ་ལ་ཡ་ད་ཅིག་མཛད་འཕྲིན་གལ་ཆེ་བ་འདྲ་བོ་ཅིག་ག་རེ་ག་རེ་ཅིག་ཡོད་ན་འདི་ངོ་སྤྲོད་ཅིག་གནང་རོགས་ཞེས་ཞུ་ཡ་ཡིན། སྐུ་ཆུང་སྲིད་ནས་དགུང་ལོ་25བར་གྱི་མཛད་པ་འཕྲིན་ལས་ཡ་ཞེ་པོ་ཅིག་རྒྱ་ཆེན་པོ་ཡིན་ཙང་། ད་མདོར་བསྡུས་བྱས་ནས་ཞུ་ཡ་ཁག་པོ་རེད་དེ། ཡིན་ནའི་ང་ཚོ་སྡོམ་ར་བརྒྱབ་པ་ཡིན་ན། སྐབས་དེ་དུས་ཐུགས་འགན་ཆེ་ཤོས་དེ་ཕྱག་དཔེ་གསན་བཞེས་གནང་ཡ་དང་། གསུང་ཆོས་དང་དབང་ལུང་མན་ངག་གསན་བཞེས་གནང་ཡ་གི་གོ་སྐབས་དེ་སོང་བ་ཡིན་ཙང་། རྒྱུན་ལྡན་གྱི་མཛད་བྲེལ་ཧ་ཅང་ཆེན་པོ་ཅིག་ཡོད་རེད་དེ། ཡིན་ན་ཡང་མཛད་བྲེལ་དེ་ཚོའི་གསེབ་ནས་ཕྱག་དཔེ་གསན་བཞེས་གནང་ཡ། རྩོད་པ་གནང་ཡ། དབང་ལུང་མན་ངག་གསན་ཡ། དེ་བྱས་ཏེ་ཧ་ལས་པའི་ཁྱོན་ཆེན་པོ་ཅིག་གི་གནང་ཐུབ་པ། སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་གཙོ་བོར་གྱུར་པའི་ཐོག་མ་ད་ཡོངས་འཛིན་གོ་སྒྲིག་པ་སྟག་བྲག་རིན་པོ་ཆེ་དང་གླིང་རིན་པོ་ཆེ། དེའི་རྗེས་ལ་སྟག་བྲག་རིན་པོ་ཆེ་དགོངས་པ་ཞི་བར་གཤེགས་པའི་རྗེས་ལ་ཡ་གླིང་རིན་པོ་ཆེ། རྗེས་ལ་ཡ་སྐྱབས་རྗེ་རིན་པོ་ཆེ་ཡོངས་འཛིན་ལ་ཡ་བསྐོ་བཞག་གནང་། དེ་ནས་མཚན་ཞབས་ཀྱི་གྲས་ནས་གསེར་ཀོང་མཚན་ཞབས་རིན་པོ་ཆེ་མཆོག་དང་ཚོགས་གཉིས་ལ་ཁོང་ཚོའི་སྐུ་མདུན་ནས་གསན་བཞེས་རོགས་མང་པོ་གནང་བྱས། ད་གསན་བཞེས་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡ་དེ་མཛད་འཕྲིན་ཆེ་ཤོས་གཅིག་རེད་བསམ་གྱི་ཡོད། ཨ་ནི་དེ་དང་ཆབས་ཅིག་ཏུ་སྐུ་གཞོན་ནུ་དེའི་རིང་ལ་ཡ་དགུང་གྲངས་16ལ་ཕེབས་པའི་སྐབས་ལ། རྒྱ་མིས་བཙན་འཛུལ་འགོ་ཚུགས་པ་ཡིན་ཙང་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ཀྱིས་གསོལ་བ་བཏབ་པ་གཞིར་བཟུང་བྱས་ནས་ཆོས་སྲིད་རྒྱལ་སྲིད་ཀྱི་སྐུ་དབང་བཞེས་དགོས་བྱུང་བ་རེད། དེ་སྐུ་དབང་བཞེས་གྲུབ་མ་ཐག་ཏུ་ཕལ་ཆེར་ཟླ་གྲངས་ར་བ་འགའ་རབ་ཅིག་གི་རྒྱ་གར་གྱི་ས་མཚམས་གྲོ་མོ་ལ་ཡ་ཕྱི་ཤར་བསྐྱོད་བྱས་བཞུགས་དགོས་ཡག་གི་གནས་བབ་བྱུང་བ་རེད། དེ་ནས་གྲོ་མོ་ནས་ཕར་བསྐྱོད་གནང་ཚར་ནས་ད་བོད་ལ་ལོ་ཁ་ཤས་ཅིག་བཞུགས་པ་དེའི་རིང་ལ་ཡ་50 54 55ལ་ཡ་རྒྱ་ནག་ལ་ཆིབས་བསྒྱུར་གནང་བྱས། ད་རྒྱ་ནག་ལ་ཆིབས་བསྒྱུར་གནང་པ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་འདིའི་ད་མཛད་འཕྲིན་ཆེ་ཤོས་ཅིག་རེད། ཕྱོགས་གཅིག་ནས་རྒྱ་མིའི་དབུ་ཁྲིད་མའོ་ཙེ་ཏུང་གིས་གཙོས་པའི་དབུ་ཁྲིད་མཐོ་ཤོས་ཚང་མ་དང་འབྲེལ་བ་གནང་བྱས་བོད་ཀྱི་གནད་དོན་གྱི་ཐོག་ལ་བཀའ་བསྡུར་ལྷུག་པོ་གནང་ཐུབ་ཡ་དང་། ཨ་ནི་ལྷག་པར་དུ་ཕྱི་རྒྱལ་གྱི་དཔོན་རིགས་ཁག་དེའི་ནང་ནས་པཎྜི་ཏ་ནེ་རུ་ད་ཐོག་མ་མཇལ་ཡ་དེ་54ལོ་ལ་པེ་ཅིང་ནས་མཇལ་གནང་བ་རེད། ད་ནེ་རུ་དེ་དུས་ཞེ་པོ་ཅིག་སེམས་འགྱུར་རབ་ཐེབས་བྱས། དེ་ནས་ལམ་སང་ཡར་སླེབས་པ་དང་སྐྱབས་མགོན་རིན་པོ་ཆེ་རྒྱ་གར་གདན་འདྲེན་ཞུ་ཡག་གི་བསམ་བློ་འཁོར་ཡག་དང་། ཨ་ནི་དེའི་དབང་གིས་59ལོ་ལ་དངོས་སུ་ད་དོན་ངན་བྱུང་བའི་སྐབས་ལ་ཡ་ང་ཚོ་ད་ཕལ་ཆེར་ཡོང་ཆོག་ཆོག་ར་བ་ཆགས་ཡག་དེ་སྐབས་དེ་དུས་ནས་ས་བོན་རབ་བཏབ་པ་རེད་བསམ་གྱི་འདུག་ནེ་རུའི་བསམ་བློའི་ནང་ལོགས་ལ་བོད་ཀྱི་ནང་ལ་ཆབ་སྲིད་ཀྱི་དབུ་ཁྲིད་ད་ཅིག་གི་ཡིད་བརྟན་འཁེལ་རབ་ཅིག་མེད་པ་རང་ལ་ཆ་བཞག་ནས། ཨ་ནི་བོད་དེ་རྒྱ་ཁོངས་ཡིན་པ་ལ་ངོས་ལེན་བྱས་ཐུབ་མ་ཐག་གཅོད་བྱེད་སྟངས་དེ་འདྲ་ཅིག་ཡིན་ས་རེད། ད་རྗེས་མ་སྐྱབས་མགོན་རིན་པོ་ཆེ་པེ་ཅིང་ལ་མཇལ་བའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་ཕྱིན་བཅོས་དང་སྐུའི་གཟི་བྱིན་འདུག་སེ་མཇལ་བ་དང་ད་ཞེ་པོ་ཅིག་ཧ་ལས་ནས། ད་དངོས་གནས་ད་བོད་ཀྱི་དབུ་ཁྲིད་དེ་ཡང་དག་པ་ཅིག་འདུག་ག་བསམ་བསམ་རབ་ཅིག་ཡིད་བརྟན་རྙེད་པ་ཅིག་དེ་ནས་བྱུང་རྗེས་ནས་གཞི་ནས་ཨ་ནི་བོད་དོན་གྱི་ཐོག་ལ་ད་དོ་སྣང་ལེན་ཡག་དང་ཅིག་རྒྱབ་སྐྱོར་བྱེད་ཡག་གི་བསམ་ཚུལ་ཐོག་མ་བྱུང་ཡག་རེད་འདུག་སེ་ཡིན་ས་རེད། ད་དེ་ཙམ་དུ་མ་ཟད་པའི་སྐྱབས་མགོན་རིན་པོ་ཆེ་ཡར་ཤོར་མར་ཤོར་ལ་ཡ་མདོ་སྟོད་སྨད་གཉིས་ཀྱི་ས་ཡུལ་མང་པོ་ཅིག་གི་ནང་ལ་དད་ལྡན་གྱི་སྐྱེ་བོ་སྟོང་ཕྲག་མང་པོ་ལ་ཡ་ཞལ་མཇལ་གསུང་ཐོས་གོ་སྐབས་བྱུང་བ་དེས་ཨ་ནི་བོད་རིགས་ཡོངས་རྫོགས་རྒྱལ་བ་རིན་པོ་ཆེ་ཐོག་ལ་ཡིད་ཆེས་བློ་གཏད་ཡོང་ཡག་དང་ཆོལ་གསུམ་གོང་བུ་གཅིག་སྒྲིལ་ཡོང་ཡག་གི་ད་ས་བོན་ར་ཆེན་པོ་ཅིག་དེའི་ཐོག་ལ་བཏབ་ཐུབ་པ་བྱས་འདུག་སེ་ཆགས་བསྡད་ཡོད་རེད། དེ་ནས་དེའི་རྗེས་ལ་56ལོ་ལ་རྒྱ་གར་ལ་བྱོན་གནང་བ་རེད། སྟོན་པ་མྱ་ངན་ལས་འདས་ནས་ལོ་2500འི་དུས་ཆེན་དེ་ལ་ཡང་ནེ་རུའི་བསྐང་རབ་འདུག་སེ་བྱས་ནས་ད་རྒྱ་གར་བྱོན་གནང་བ་དེ་གིས་ཕྱོགས་གཅིག་ནས་ད་ག་རེ་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱིའི་ནང་ལོགས་ལ་ཡང་མཚན་སྙན་གྲགས་ཡོང་ཡག་གི་ དབུ་འཛུགས་རབ་ཅིག་ཟེར་ནས་མི་འདུག་ཨ་ནི་དེ་ནང་བཞིན་རྒྱ་གར་གྱི་ནང་པ་ཚོ་མཉམ་དུ་ལ་འབྲེལ་ལམ་ཆེན་པོ་ཅིག་ད་དེ་དུས་རྒྱ་གར་འབྲས་ལྗོངས་འབྲུག་ཡུལ་ཚང་མ་ལ་ད་དེ་ནང་ལ་ཡོད་རེད། དེ་ཚོའི་ནང་པ་ཚོ་དང་འབྲེལ་ལམ་ཆེན་པོ་ཞིག་བྱས། ཨ་ནི་དེ་དང་ཆབས་ཅིག་ཏུ་མ་འོངས་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ལ་པཎྜི་ཏ་ནེ་རུ་དང་ཞིབ་ཚགས་པོ་བྱས་ནས་བཀའ་བསྡུར་གནང་ཡའི་གོ་སྐབས་བྱུང་བ་དང་། ཨ་ནི་ད་ག་ནང་བཞིན་གཞུང་གི་གཅིག་གི་མཛོད་ཕུག་གི་སྐུ་ཞབས་ཕྱག་འཚལ་ཡང་ག་ལ་གང་འཚམ་ཡོད་པ་བྱས་ཏེ་རྒྱ་གར་ནང་ལ་བཞག་ཐུབ་ཡ། ཨ་ནི་རྗེས་མ་59ལོ་རྒྱ་གར་ལ་ཐོག་མ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཡིད་ཆེས་དགེ་རྩ་བཙུགས་ཆོག་རབ་ཡོང་ཡ་དེ་ཚོ་གང་ག་སྐབས་དེ་དུས་བང་བསྒྲིགས་པ་ཅིག་རེད། དེ་འདྲ་ཡིན་ཙང་ཨ་ནི་དེའི་ཐོག་ནས་ཞེ་པོ་ཅིག་གི་མཛད་པ་འཕྲིན་ལས་རྒྱས་ཡག་གི་སྒོ་དང་མ་སོང་ནས་སྐབས་དེ་ཆུད་ཡོད་རེད་བསམ། དེ་ནས་སྐྱབས་མགོན་རིན་པོ་ཆེ་ཕར་བོད་ལ་ཆིབས་བསྒྱུར་གནང་ཐུབ་པ་དེ་ཡིས་ཨ་ནི་50 58 59 ལོ་ལ་ཡ་སྨོན་ལམ་དམ་བཅའ་བཞག་གནང་ཡ་དང་། ཨ་ནི་དེ་དང་ཕྱོགས་མཚུངས་པའི་གདན་ས་གསུམ་ལ་ཡ་ལྷ་རམས་གྲྭ་སྐོར་གནང་ཡ་དེ་བྱས་དེ་བྱུང་བ་རེད། ད་སྔས་མ་56 67ནས་རྒྱ་གར་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་སྐྱབས་བཅོལ་རབ་བཞེས་བྱས་ཕར་ཕེབས་མེད་པ་ཡིན་ན། ད་སྐུ་ཕྲེང་འདི་ཡི་ཆོས་ཕྱོགས་ཀྱི་མཛད་འཕྲིན་གྱི་ནང་ལ་དགེ་བཤེས་དམ་འཇོག་གནང་ཡ་དང་གྲྭ་སྐོར་གནང་ཡ་མཚན་བཞེས་གནང་ཡ་དེ་བྱས་འདི་ད་ཆ་ཚང་ཅིག་ཡོང་མ་ཐུབ་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྐབས་དེ་དུས་ལྷ་བླའི་ལུང་བསྟན་དང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཅིག་མཚུངས་ཀྱི་ཐོག་ནས་ཕར་ཆིབས་བསྒྱུར་གནང་ཐུབ་པ་དེ་ཡག་པོ་ཞེ་པོ་བྱུང་བ་རེད་བསམ་འདུག་ད་དེ་འདྲའི་གི་མཛད་འཕྲིན་ཆེན་པོ་དང་ཕྱོགས་ཕེབས་མང་པོ་ཡོད་བཞིན་པའི་སྐབས་ནས་གཞུང་ཆེན་བཀའ་པོད་ལྔ་གིས་མཚོན་པའི་མདོ་སྔགས་རིག་གནས་དང་བཅས་པ་ལ་གསན་བསམ་རྒྱ་ཆེན་པོ་གནང་ཡ། དེ་ཙམ་དུ་མ་ཟད་པའི་ཅིག་གི་དབང་ལུང་མན་ངག་གི་གསན་བཞེས་ཧ་ཅང་གི་རྒྱ་ཆེན་པོ་གནང་ཡ། ཚུར་གསན་བཞེས་གནང་བ་ཙམ་དུ་མ་ཟད་པའི་ཕར་ཕྱག་དཔེ་གནང་ཡག་གི་ཐོག་ལ་ཞེ་པོ་ཅིག་མཛད་འཕྲིན་རྒྱས་པོ་འདུག་བྱུང་བ་རེད། དགུང་ལོ་25མ་ཕེབས་གོང་ནས་དུས་འཁོར་དབང་ཆེན་ཐེངས་གཉིས་བོད་ཀྱི་ནང་གནང་གྲུབ་པ་རེད། དེ་ཙམ་དུ་མ་ཟད་པའི་ལམ་རིམ་དང་། ཐུགས་རྗེ་ཆེན་པོའི་དབང་ཆེན་དང་། གསང་བདེ་འཇིགས་གསུམ་གྱི་དབང་ཆེན་ཞེ་དྲག་རྒྱས་པོ་དེ་འདྲ་གནང་ཡག་གོ་སྐབས་བྱུང་བ་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ད་གྲྭ་སྐོར་དམ་བཅའ་གནང་ཡག་སྐབས་ལ་ཡ་གདན་ས་ཆེན་པོ་གསུམ། ལྷ་ལྡན་སྨོན་ལམ་ཆེན་མོ་ཚང་མའི་ནང་ལོགས་ལ་ཡ་ད་ནམ་རྒྱུན་ང་ཚོ་གྲྭ་སར་བསྡད་མཁན་གྱི་མཚན་ཉིད་ཀྱི་མཁས་པ་དེ་ཚོའི་བསམ་བློའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ཁ་དང་པུ་ཏ་རྩེ་ལ་ཡ་བཞུགས། ཨ་ནི་ཆོས་ར་འགྲིམ་ཡག་གི་རྩོད་གྲྭ་རབ་དེ་འདྲ་གང་ཡང་མེད་པ་བྱས། ཨ་ནི་དེའི་ཐོག་ལ་དུས་རྒྱུན་དུ་ད་མཛད་པ་འཕྲིན་ལས་ཧ་ཅང་ཆེན་པོ་མཛད་འཕྲིན་ཡོད་པའི་ནང་ནས་གཞུང་ཆེན་དེ་ཚོ་ག་འདྲ་ཞིག་ཐུགས་བཞེད་གནང་ཡོད་ན་བསམ་པའི་དོགས་པ་རབ་དེ་འདྲ་ཡོད་རེད། ཨ་ནི་དེ་ལྷ་རམས་དམ་བཞེས་གནང་པའི་སྐབས་ལ་ཡ་ཐོག་མ་དེ་འབྲས་སྤུངས་རེད། འབྲས་སྤུངས་དམ་བཅའ་གནང་པའི་སྐབས་ལ། རྟགས་གསལ་ཕུལ་མཁན་དེ་ཚོའི་བསམ་བློ་ནང་ད་ག་ཚོད་ཅིག་ཕུལ་དགོས་ཀྱི་ཡོད་ན་བསམ་བསམ་རེ་བྱས་ཡོད་རེད། ད་དེ་དུས་ཨ་ནི་གཞི་ནས་སྐྱབས་མགོན་རིན་པོ་ཆེའི་གཞུང་ཆེན་མོའི་བྱིན་རླབས་དེ་གཞི་ནས་ཧ་ར་བ་གོ་བ་ཡིན་ཙང་། དེ་ནས་དེའི་རྗེས་ལ་སེ་ར་དང་དགའ་ལྡན་དམ་བཅའ་གནང་པའི་སྐབས་ལ་ཡ་རྟགས་གསལ་ཕུལ་མཁན་དེ་ཚོ་གིས་གྲ་སྒྲིག་ཞེ་པོ་བྱས་ནས་ད་གང་ཚ་ཚ་དང་གང་ཅི་རྣོ་རྣོ་རབ་བྱས་ཕུལ་བ་རེད་དེ། ང་ཚོ་ད་ཞེ་དྲག་དྲན། དགའ་ལྡན་ལ་དེ་ང་བཅར་ཡ་མ་བྱུང་། སེ་ར་ལ་ང་ཡོད། སེ་ར་ལ་ཡ་སེ་ར་ལྷོ་པ་ཁང་ཚན་གྱི་དགེ་བཤེས་གྲགས་ཅན་ཅིག་ཡོད་རེད། འཕགས་པ་ལྷའི་ཡོངས་འཛིན། ཁོང་རྟགས་གསལ་ཐེངས་གསུམ་ཆད་སོང་། ཨ་ནི་ཡང་རྒྱབ་རྒྱབ་རྒྱབ་ནས་བཏང་དགོས་ཡ་དེ་འདྲས། ད་དེ་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་24 25དེའི་རིང་ལ་དེ་ག་ཚད་ཀྱི་ཆོས་སྲིད་ཀྱི་མཛད་འཕྲིན་རྒྱ་ཆེན་པོ་ཡོད་པའི་གསེབ་ནས་གཞུང་ཆེན་བཀའ་པོད་ལྔ་གིས་མཚོན་པའི་མདོ་སྔགས་རིག་གནས་དང་བཅས་པ་ལ་ཡ་གསན་བསམ་རྒྱ་ཆེན་པོ་གནང་ཐུབ་པ་དེ་ད་མཛད་པ་ཐམས་ཅད་ཀྱི་ནང་གཙོ་བོ་རབ་ཅིག་ད་གང་ཟག་ཕལ་པའི་ཁྱོན་ནས་བློ་ཡུལ་ལ་མ་ཤོང་བ་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་ཨ་ནི་རིན་པོ་ཆེ་ད་ད་ལྟ་གསུངས་པ་ནང་བཞིན་དགུང་ལོ་24 25ནས་ད་ཅིག་བོད་ལ་དུས་འགྱུར་བྱུང་བྱས་ད་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཡ་ཕེབས་དགོས་ཡག་དེ་འདྲའི་གནས་སྟངས་ཅིག་ད་ང་ཚོ་ཆགས་པ་རེད། འདིའི་རྗེས་ལ་ཡ་ད་ཅིག་བཙན་བྱོལ་ནང་ལ་ཡ་ད་ང་ཚོ་ད་ཅིག་བོད་མི་གཙོ་ཅིག་གི་གཞི་རྟེན་རྟེན་གཞི་བྱས་རེད། དེ་འདྲའི་གི་མཚོན་པའི་ད་ཅིག་ཞེ་པོ་ཅིག་རླབས་ཆེན་པོའི་གི་ཡང་མཛད་འཕྲིན་མང་པོ་ཞིག་བསྐྱངས་ཡོད་དུས། འདི་ད་དགུང་ལོ་25འི་རྗེས་ལ་ཡ་བཙན་བྱོལ་ནང་ལ་ཕེབས་པའི་གི་ཡང་མཛད་རིམ་སྐོར་ལ་ཡང་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས། ད་བཙན་བྱོལ་ནང་ལ་ཕེབས་པའི་རྗེས་ལ་ཡ་ད་ང་རང་ཚང་མའི་དྲན་ཡུལ་ལ་ཡོད་པ་ཤ་སྟག་རབ་ཅིག་རེད། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་པ་དག་ནས་བོད་ཀྱི་ནང་ལ་དགོངས་གཞི་ཡོད་པའི་གནད་དོན་ཕྱག་ལེན་ལ་བསྟར་མ་ཐུབ་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་དང་ཁོང་ཚོས་ཐེ་ཇུས་མང་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་འཆར་གཞི་རེ་བསྟར་མ་ཐུབ་པ་དེ་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་གནང་ཡ་དེ་རེད། ད་དེ་རྒྱ་གར་ལ་ཕེབས་མ་ཐག་ནས་མ་སུ་རི་ལ་ཞབས་སོར་འཁོད་ནས་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་ཡ་ཐོག་མ་གཞུང་གི་ལས་ཁུངས་ཁག་བསྐྱར་སྒྲིག་གནང་ཡ། ལས་ཁུངས་ཁག་བཞི་ལྔ་དེ་འདྲ་ཅིག་ལ་ཡ་ཆ་བགོས་གནང་ནས་བསྐྱར་སྒྲིག་གནང་ཡ། དེ་ནས་འགོ་ཚུགས་བྱས་ཨ་ནི་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་ཡག་དང་། ཆོལ་གསུམ་གྱི་བོད་མི་ཡོངས་རྫོགས་དེ་གཅིག་དམ་ཚིག་རྡོག་རྩ་གཅིག་ལ་སྒྲིལ་ཡག་གི་ལམ་ཕྱོགས་ལ་ཡ་ད་འགོ་འཛུགས་རབ་འདུག་གནང་ཐུབ་པ་བྱུང་བ་དེ་རླབས་ཆེན་གྱི་མཛད་རྗེས་ཆེན་པོ་ཅིག་རེད་བསམ་གྱི་ཡོད། ད་གའི་ལོ་ལ་59གི་སྤྱི་ཟླ་12པ། 60ཐམ་པའི་སྤྱི་ཟླ་དང་པོ་དེ་ནང་སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གདན་གནས་གཟིགས་ལ་ཞབས་སོར་འཁོད་པའི་སྐབས་ལ་ཡ་བཙན་བྱོལ་བོད་མི་ད་ཤེས་ཡོན་ཡོད་པ་དང་འགོ་ཁྲིད་ཀྱི་རིགས་མང་ཆེ་བ་ཅིག་རྡོ་རྗེ་གདན་ལ་འཛོམས་བྱས་ནས་དེ་དུས་ཚོགས་འདུ་མུ་མཐུད་ནས་ཚོགས། ཆོལ་གསུམ་དམ་ཚིག་རྡོག་རྩ་གཅིག་སྒྲིལ་ལྕགས་ཀྱི་གོང་བུ་ལྟ་བུ་གནས་ཡག་གི་མནའ་གན་ཐུང་ངུ་ཅིག་ཕུལ། དེ་དང་ཆབས་ཅིག་ཏུ་སྐྱབས་མགོན་རིན་པོ་ཆེ་བོད་མི་མང་སྤྱི་འཐུས་ལྷན་ཚོགས་མི་མང་གིས་འོས་བསྡུ་བྱས་པའི་སྐུ་ཚབ་ཀྱི་ལྷན་ཚོགས་གསར་འཛུགས་གནང་དགོས་ཡག་བཀའ་སློབ་ཕེབས། ཨ་ནི་དེ་གསར་འཛུགས་གནང་ཕྱོགས་སྐོར་ལ་བཀའ་བསྡུར་གནང་། དེ་ནས་ཐག་བཅད་བྱས་ནས་ལམ་སང་ད་ང་ཚོ་པའི་ཕྱོགས་བཞི་མཚམས་བརྒྱད་ལ་ཁ་ཐོར་དགུ་ཐོར་ཡོད་པ་ཡིན་ཙང་། ཨ་ནི་གཞི་ནས་བོད་ཀྱི་ནང་ལ་འོས་བསྡུ་ཟེར་ཡག་གི་ལས་དོན་ལ་ཉམས་མྱོང་ཁྱོན་ནས་མེད་པའི་དབང་གིས། ད་འོས་བསྡུའི་ལས་རིམ་དེ་མགྱོགས་པོ་རབ་བྱུང་བ་རེད་དེ། ཡིན་ནའི་60ཐམ་པའི་སྤྱི་ཟླ་9པའི་ནང་ཚུད་ལ། སྐབས་དང་པོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་འོས་བསྡུ་གནང་ནས་སྤྱི་ཟླ་9པའི་ཚེས་པ་2ཉིན་མོ་དེ་དམ་འབུལ་ཕུལ་ཐུབ་པ་དང་། ཨ་ནི་བོད་པའི་ཆབ་སྲིད་ཀྱི་བྱུང་རབས་ཀྱི་ནང་ལ་ད་མཚན་ཉིད་ལྡན་པའི་མང་གཙོའི་ལམ་སྲོལ་ཐོག་མ་དབུ་བརྙེས་པ་རབ་བྱུང་བ་དེ། དེ་མཛད་རྗེས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་དེ་དང་ཆབས་ཅིག་ཏུ་བཙན་བྱོལ་སྒྲིག་འཛུགས་དང་ལྷག་པར་དུ་ཡང་བཙན་བྱོལ་བོད་མིའི་མདུན་ལམ་དེ་ཞེ་པོ་ཅིག་ཡག་པོ་ཅིག་བསྟན་གནང་ཐུབ་པ་དེ། ད་དངོས་གནས་ད་ལྟ་ང་ཚོ་བསམ་བློ་བཏང་དུས་ག་ལ་གཞི་ནས་ཡ་མཚན་དགོས་ཡ་དང་ངོ་མཚར་སྐྱེ་དགོས་ཡ་རབ་ཅིག་རེད། ད་དེ་དུས་ཡར་བལྟས་གནམ་དང་མར་བལྟས་ས་རབ་རེད། ང་རང་ཚོའི་ནང་ནས་ཉམས་མྱོང་དང་རྒྱུས་ཡོད་མཁན་ཡོད་མ་རེད། གཞན་པ་ཅིག་བཀའ་འདྲི་བཀའ་སློབ་ཞུ་ས་དེ་འདྲའི་སྐད་ཡོད་མ་རེད་དེ། སྐྱབས་མགོན་རིན་པོ་ཆེ་རང་གིས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ཐག་བཅད་ཀྱི་བཅད་ཀྱི་བཅད་ཀྱི་གནང་བ་དེ། བོད་མི་དེ་བྱས་ཏེ་སོ་ནམ་ཞིང་ལས་ཀྱི་ཐོག་ལ་ཡ་ཕྱོགས་གཅིག་ཏུ་གཞི་ཆགས་བྱེད་ཐུབ་པ་དེ། དངོས་གནས་ད་ད་ལྟ་བར་དུ་ལོ་50ང་གྲངས་ཕྱིན་པའི་རྗེས་ལ་ཡང་བོད་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་རབ་མ་བརླག་པ་བྱས་བསྡད་ཐུབ་ཡ། དེ་དང་ཕྱོགས་མཚུངས་པའི་རིས་སུ་མ་ཆད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་གཡུང་དྲུང་བོན་དང་བཅས་པ་ཚང་མ་རང་རང་སོ་སོའི་གདན་ས་ཁག་དེ་བྱས་ཏེ་བསྐྱར་དུ་བོད་མི་གཞིས་ཆགས་ཁག་གི་ནང་ལ་གསར་འཛུགས་གནང་ནས། དེའི་རྒྱུ་མཚན་གྱིས་ད་ལྟ་གཅིག་ཆོས་བྱེད་མཁན་བསླབ་པ་སློབ་གཉེར་ག་རེ་ཡིན་ནའི་ཧྲ་ཐག་ཐག་ཡོང་ཐུབ་ཡ་དང་། བོད་མི་སྐྱབས་བཅོལ་བ་ཙམ་དུ་མ་ཟད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་སྤྱི་དང་། ཨ་ནི་དེའི་རྗེས་ལ་ཡར་གང་འཚམ་ཅིག་ནས་སོག་པོ་དང་ར་ཤི་ཡ་ལ་ཡོད་པའི་ནང་པ་ལ་སོགས་པ་དེ་ཚོ་ཡང་དེ་ནི་སློབ་སྦྱོང་བྱེད་ཡ་གོ་སྐབས་རག་པ། རྒྱ་མི་མི་རིགས་དེ་འདྲ་ཡིན་ན་ཡང་སློབ་སྦྱོང་བྱེད་ཡ་གི་འདོད་པ་ཡོད་ན་སློབ་སྦྱོང་བྱེད་ཡ་གོ་སྐབས་རག་པ། འོ་དེ་འདྲས་ཀྱི་ཐོག་ནས་བསྟན་པ་དང་སྤྱི་ཚོགས་ཀྱི་བདེ་དོན་གཉིས་ཆ་གི་ཐོག་ལ་རླབས་ཆེན་གྱི་འཆར་གཞི་ཡག་པོ་ཅིག་བསྒྲིགས་གནང་བ་དེ་ཧ་ལས་པའི་དེ་རེད་བསམ་འདུག་དེ་དང་ཆབས་ཅིག་ཏུ་ཤེས་ཡོན་གྱི་ཐོག་ནས་བོད་ཕྲུག་སློབ་གྲྭ་ཟུར་འཛུགས་གནང་བ་དེ་ད་དངོས་གནས་ད་སྐབས་དེ་དུས་ནེ་རུ་གིས་ཁོ་རང་གི་བརྗེད་ཐོ་ནང་ལ་བྲིས་ཡོད་རེད། ཐོག་མ་སློབ་གྲྭ་གསུམ་ང་རང་ཚོས་ཐད་ཀར་བཙུགས་གནང་བ་རེད། མ་སུ་རི། ཤིམ་ལ། དར་ཇི་ལིང་། དེ་གསུམ་བསྡོམས་པས་སློབ་ཕྲུག་སྐབས་དེ་དུས་ཡོད་པ་དེ་1400ཡས་མས་ཅིག་ཡོད་འདུག་བྱས་ཙང་ནེ་རུའི་དགོངས་ཚུལ་ལ་ཡ་བོད་པའི་ཕྲུ་གུ་སློབ་གྲྭར་འགྲོ་མཁན་1400ཡས་མས་ཅིག་ཡོད་པ་དེ་རྒྱ་གར་གྱི་སློབ་གྲྭ་དྲག་ཤོས་དེ་ཚོ་ནང་ལ་བགོ་བཤའ་བརྒྱབ་བཞག་པ་ཡིན་ན་བདུན་ཕྲག་གཅིག་གཉིས་ཀྱི་ལས་ཀ་རེད། ཡིན་ནའི་དེས་བོད་ཀྱི་ཕུགས་རྒྱང་རིང་པོའི་རྩ་དོན་གྱི་ཐོག་ལ་ཕན་ཐོགས་དེ་ཙམ་ཡོང་གི་མེད་པ་ཡིན་ཙང་། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ལེགས་བྱང་དང་བཅས་པ་རྩ་འཛིན་ཡོང་ཐུབ་ཡ་དང་། བོད་མི་རིགས་ཀྱི་ངོས་འཛིན་མ་བརླག་ཡ་གི་ཆེད་དུ་དེང་རབས་ཀྱི་ཤེས་ཡོན་དང་བོད་པའི་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ཆ་མཉམ་དུ་སྤྲད་ཡ་ཡོད་པ་ཞིག་གི་ཟུར་དུ་སློབ་གྲྭ་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས། དེ་ནི་ད་ལྟ་དེ་དབུས་ཀྱི་སློབ་གྲྭའི་འཛིན་སྐྱོང་གི་སྒྲིག་འཛུགས་དེ་དེབ་སྐྱེལ་གནང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གསར་འཛུགས་གནང་འདུག་ཟེར་ནས། ཐོག་མ་མ་སུ་རི། ཤིམ་ལ། དར་ཇི་ལིང་གི་སློབ་གྲྭ་ཡོད་པ་གསུངས་པ་དེ་རྒྱ་གར་གཞུང་གིས་61གི་ལོ་ལ་སྤྱི་ཟླ་10པའི་ནང་རྩིས་ལེན། དེ་ནས་བྱས་ནས་སློབ་གྲྭ་ཁག་རིམ་པས་གསར་འཛུགས་བྱས། ཨ་ནི་དེའི་རྗེས་ལ་གཞིས་ཆགས་ཁག་གི་ནང་ལ་ཉིན་མོའི་སློབ་གྲྭ་བཙུགས་གནང་ཡ་འདུག་ཟེར། ད་ལྟ་ང་ཚོ་ཤེས་ཡོན་གྱི་ཐོག་ནས་ཅིག་གི་སྲ་བརྟན་ཡོང་ཐུབ་ཡ་དེ་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་གཞི་མ་གཏོགས། དེ་དུས་ང་ཚོ་བོད་པའི་དབུ་ཁྲིད་ཀྱི་ནང་ལ་དེ་ཚོ་བསམ་ཐུབ་མཁན་དང་བྱེད་ཐུབ་མཁན་ཧ་ལམ་ད་མེད་པའི་བཟོ་འདྲ་ཅིག་རེད། ཚོ་གང་ལ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་དེ་ནང་དགོངས་གཞི་ནང་ནས་བྱུང་བ་ཅིག་རེད། ད་དེ་དང་དེ་བཞིན་གྱི་བོད་པའི་སྤྱི་ཚོགས་ཀྱི་ཆོས་དང་རིག་གཞུང་དཔལ་འབྱོར་འཚོ་ཐབས་ཤེས་ཡོན་འཕྲོད་བསྟེན་ཚང་མའི་ཐོག་ལ་ཡ་ཐུགས་སྣང་གནང་བྱས། ཆབ་སྲིད་ཀྱི་ལམ་སྲོལ་རྐྱང་རྐྱང་མ་ཡིན་པའི་སྤྱི་ཚོགས་ཀྱི་བདེ་དོན་གྱི་ཐོག་ལ་ད་མཛད་རྗེས་ཧ་ཅང་རླབས་ཆེན་ཡོད་པ་དེ་ད་ འགྲེལ་བཤད་རྒྱག་མ་དགོས་པ་གང་གས་ད་ཕལ་ཆེར་མངོན་སུམ་གཟིགས་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག། དེ་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་འདིའི་ནང་ལ་ཡ་ད་ཅིག་རྒྱལ་སྤྱིའི་ནང་ལ་ད་དངོས་གནས་ཧང་སང་ཡ་གི་ད་དཔེ་ཐོན་མཛད་འཕྲིན་ཞེ་པོ་ཅིག་མང་པོ་ཅིག་བསྐྱངས་གནང་ཡོད་དུས་ཙང་ནས་1989་ལོ་ལ་མཚོན་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་འཛམ་གླིང་ནང་ལ་ཡ་ཆེས་སྙན་གྲགས་ཆེ་བའི་གི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་སྩལ་གནང་ཡོད་རེད། ཨ་ནི་འདི་དང་འབྲེལ་བའི་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་ནི་མང་ཆེ་ཆེ་ནས་ཅིག་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས་བྱེད་དང་། སྐྱབས་མགོན་རིན་པོ་ཆེ་ཞི་བདེའི་གཟེངས་རྟགས་མ་ཕུལ་གོང་ནས་རྒྱལ་སྤྱིའི་ནང་ལ་མཛད་འཕྲིན་ད་ག་ལ་གང་འཚམ་གྱི་རྒྱ་ཆེན་པོ་ཆགས་ཚར་བ་རེད། 89་ལོ་ལ་སྐྱབས་མགོན་རིན་པོ་ཆེ་ལ་ཞི་བདེའི་གཟེངས་རྟགས་ཕུལ་བའི་སྐབས་དེ་ལ་ང་ཝཱ་ར་ཎ་སི་ལ་ཡོད། དེ་དུས་ཝཱ་ར་ཎ་སི་ལ་ཡ་རྒྱ་གར་གྱི་མཁས་པ་མང་པོ་འཛོམས་བྱས་ང་ཚོ་དུས་སྟོན་བྱས་པ་ཡིན། དེ་དུས་ཚང་མ་ལོག་གི་གཅིག་གྱུར་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཞེ་དྲག་གི་ཡ་མཚན་གནས་མཐོ་རུ་འགྲོ་ཡ་དང་དམའ་རུ་འགྲོ་ཡ་གང་ཡང་ཡོད་མ་རེད་དེ། ཞི་བདེའི་གཟེངས་རྟགས་ཁོ་རང་ནོ་བེལ་ཞི་བདེའི་གཟེངས་རྟགས་ཁོ་རང་གི་མཚན་མཐོང་དེ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་དེ་མཚན་མཐོང་ཆེ་རུ་འགྲོ་ཡོད་རེད། ཚང་མའི་ད་བསམ་ཚུལ་དང་བཤད་སྟངས་ད་གཅིག་གྱུར་རབ་ཅིག་རེད། གལ་སྲིད་སྐྱབས་མགོན་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་མེད་པ་ཡིན་ན་ད་ལྟ་ནང་བཞིན་གྱི་མཛད་པ་འཕྲིན་ལས་རྒྱས་པོ་བྱུང་མེད་པའི་གནས་སྟངས་ཅིག་གང་ཡང་ཆགས་ཀྱི་ཡོད་མ་རེད། དེ་ཕུལ་བ་ལ་བརྟེན་ནས་དམིགས་བསལ་གྱི་མཛད་པ་འཕྲིན་ལས་རྒྱས་པ་དེ་ལ་བྱུང་བ་ཡང་གི་ད་སྤྱིར་བཏང་རྒྱལ་སྤྱིའི་ནང་ལོགས་ལ་ཡ་དེ་མིང་ར་ཅིག་ཡོད་པའི་གཟེངས་རྟགས་ཅིག་ཡིན་པ་མ་གཏོགས་པའི་དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་ལ་ཧ་ལས་པའི་དམིགས་བསལ་གྱི་ཆེ་བ་ཞིག་གི་རྒྱུ་ཡོད་མ་རེད་བསམ་འདུག། གང་ལྟར་སྐྱབས་མགོན་རིན་པོ་ཆེ་70་དོན་གྲངས་ནས་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་ལ་ཡ། གོང་ས་སྐྱབས་མགོན་ཆེན་པོས་ད་སྲོལ་རྒྱུན་གྱི་ཆོས་ཀྱི་ལམ་སྟོན་གནང་སྟངས་དང་མི་འདྲ་བ་བྱས་ནས་དེང་རབས་ཀྱི་མི་ཡི་ཁམས་དང་བསམ་པ་དང་བག་ལ་ཉལ། ཁོ་ཚོའི་སྣོད་དུ་རུང་ཡང་རུང་དང་མ་རུང་གི་གནས་ཚུལ་ལ་གཟིགས་ནས། དང་པོ་དེ་ལ་ཡ་འཇིག་རྟེན་ཡོངས་ཁྱབ་ཀྱི་ལས་འགན་གྱི་སྐོར་ལ་བཀའ་སློབ་གནང་བ་རེད། དེའི་ཐོག་ལ་ད་མི་མང་པོ་ཞེ་པོ་ཅིག་དོ་སྣང་ཆེན་པོ་སླེབས་བསྡད་པ་ཞིག་རེད། དེ་དང་ཆབས་ཅིག་ཏུ་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཡ་བཀའ་སློབ་རིམ་པས་བྱས་ནས་གནང་ཡོད་རེད། ད་དེ་གཉིས་ད་ཐོག་མར་སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱིའི་ནང་ལོགས་ལ་ཡ་མཚན་སྙན་གྲགས་ཡོང་ཡག་གི་གཞི་རྩ་གཙོ་བོ་ར་བ་དེ་འདྲ་ཞིག་རེད། དེ་ནས་རིམ་པས་ལོ་ཁ་ཤས་ཀྱི་རྗེས་ནས་སྐྱབས་མགོན་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་གསུམ་གསལ་བསྒྲགས་གནང་ནས་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་ཡག། ད་ག་ནང་བཞིན་ཆོས་པ་གཅིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་ཡོང་ཡག། ཨ་ནི་བོད་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་བོད་མིའི་མ་འོངས་པའི་རྩ་དོན་གྱི་ཐོག་ལ་གནས་བབ་འགྲིག་ཆགས་ཡོང་ཡག་དང་། ཨ་ནི་དེ་དང་ཕྱོགས་མཚུངས་པའི་བོད་ནང་དང་ཕྱི་རྒྱལ་ལ་ཡོད་པའི་བཙན་བྱོལ་ལ་ཡོད་པའི་བོད་མི་ཚང་མས་ད་འཕྲལ་ཕུགས་ཀྱི་བདེ་དོན་སྐོར་ལ་དགོངས་པ་བཞེས་ཡ་དེ་གསུམ་དེ་འདུག་བྱས་ནས་བཀའ་གནང་ཡོད་རེད། ད་དེ་གཞི་བཟུང་གིས་ད་འཇིག་རྟེན་ཁྱོན་ཡོངས་ལ་ཡ་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཡིན་པ་དེ་ཚང་མས་ངོས་འཛིན་བྱས་ནས་དེའི་ཐོག་ནས་རྒྱ་ཆེ་ཆེན་པོ་ཞེ་པོ་ཅིག། ལྷག་པར་དུ་སྐྱབས་མགོན་རིན་པོ་ཆེས་བཀའ་གནང་སྟངས་དེ་བྱས་ཏེ། རྒྱུ་མཚན་དང་ལྡན་པ། དེང་དུས་ཀྱི་མིའི་བསམ་ཚུལ་དང་མཐུན་པ་འོ་དེ་འདྲ་ཅིག་ཐོག་ནས་ཕེབས་པ་ཡིན་ཙང་དེའི་གདུལ་བྱ་ཆེན་པོ་ཞེ་པོ་གདུལ་བྱ་རླབས་ཆེན་པོ་ཞེ་པོ་ཅིག་ཡོང་ཡག་གི་གནས་སྟངས་དེ་འདྲ་ཡིན་པ་རེད། ད་ད་ག་ནང་བཞིན་ད་མཛད་པ་འཕྲིན་ལས་དེའི་ནང་ནས་དམིགས་བསལ་ང་ཚོ་འབུར་དུ་ཐོན་པ་གཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་འདས་པའི་ལོ་30་སོ་གྲངས་གཅིག་གི་རིང་ལ་ནུབ་ཕྱོགས་པའི་གཙོ་བོར་གྱུར་པའི་དེང་རབས་ཀྱི་ཚན་རིག་པ་དང་མཉམ་དུ་ལ་འབྲེལ་བ་གནང་ནས་བགྲོ་གླེང་གནང་ཡ་དེ་དེང་རབས་པའི་ཚན་རིག་པ་ཚོའི་བསམ་བློའི་ནང་ལོགས་ལ་ཡང་དག་པའི་ཅིག་བསམ་ཕྱོགས་ཀྱི་བག་ཆགས་ཆེན་པོ་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་ནང་ནས་ཁོ་རང་ཚོ་ལ་ཡ་ཁེ་ཕན་ར་བ་དང་ཅིག་བློ་སྐྱེད་ར་བ་ཆེན་པོ་ཡོང་ཡ་ཡོད་པ་དེ་ར་འཕྲོད་འཕྲོད་ནས་ད་ད་རེས་སང་ཉིན་བོད་བརྒྱུད་ནང་བསྟན་སྤྱི་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ནང་པའི་གཞུང་ལུགས་ཀྱི་ཐོས་བསམ་བྱེད་ཡག་གི་སྦྱང་གཞིའི་ནང་ལོགས་ལ་ཡོད་པ་བྱས་ཏེ་ཆོས་དང་ཚན་རིག་ལྟ་གྲུབ་གསུམ་ལ་དབྱེ་བ་ཕྱེ་ནས་ཨ་ནི་ལྟ་གྲུབ་དང་ཚན་རིག་དེ་ཚང་མས་བེད་སྤྱོད་བྱེད་ཐུབ་ཡ་ཞིག་དང་ཆོས་ཟེར་ཡ་དེ་ད་ཆོས་པ་རང་གི་དོན་དག་ལ་ཡིན་པ་ཅིག་དེ་དབྱེ་བ་ཕྱེ་གནང་དུས་སྐབས་ལ་ཡ་ཚན་རིག་པ་དང་ཆོས་ལུགས་གཞན་པའི་རྗེས་འཇུག་དེ་ཚོ་ཡང་བོད་བརྒྱུད་ནང་བསྟན་གྱི་ནང་ལ་ཡོད་པའི་ཚན་རིག་དང་ལྟ་གྲུབ་སྐོར་དེ་ཨ་ནི་ཁོ་སློབ་སྦྱོང་བྱས་ན་ཡང་སྟབས་བདེ་པོ། ཁོ་རང་ཚོས་ཅིག་གི་ཆོས་དང་མ་འདྲེས་པའི་བྱ་བ་བྱེད་ཡ་ལས་འགལ་ཟླ་མེད་པ་འོ་དེ་འདྲས་ཀྱི་སྟབས་བདེ་པོ་ཞེ་པོ་བྱུང་བ་ཡིན་ཙང་དེ་ལ་བརྟེན་ནས་ད་ད་ལྟ་ནུབ་ཕྱོགས་གཙོ་བོར་གྱུར་པའི་འཇིག་རྟེན་ཁྱོན་ཡོངས་ལ་ཡ་དེང་རབས་ཀྱི་ཤེས་ཡོན་རྩེ་ཕུད་ཐོན་པ་དེ་ཚོས་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་དོ་སྣང་དང་དད་མོས་ཆེན་པོ་ཞུ་ཡག་གི་རྒྱུ་མཚན་རབ་ཅིག་ དེ་ཚོ་བྱུང་བ་རེད་བསམ་འདུག་ད་དེ་སྐྱབས་མགོན་རིན་པོ་ཆེ་འཇིག་རྟེན་སྤྱི་ཡོངས་ཀྱི་ལས་འགན་གྱི་ཐོག་ལ་བཀའ་སློབ་གནང་བ་དེ་གཅིག་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གཏང་དགོས་སྐོར་དང་གཉིས། ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་ཡག་གི་རྒྱུ་མཚན་དང་གསུམ། ལྷག་པར་དུ་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གཏང་ཕྱོགས་དེ་ཆོས་ལུགས་ལ་མ་བརྟེན་པའི་ཤེས་ཡོན་གྱི་སློབ་གསོ་རང་གི་ཐོག་ནས་ཀྱི་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གཏང་ཡག་གི་ཐབས་ལམ་རྒྱུ་མཚན་དང་བཅས་པ་ཆ་ཚང་བ་ཅིག་བསྟན་གནང་བ་དེས་ད་དངོས་གནས་ད་མ་འོངས་པ་ལ་ཡ་ལོ་གྲངས་རབ་དགའ་རབ་ཕྱིན་པའི་རྗེས་ལ་འཇིག་རྟེན་ཁྱོན་ཡོངས་ལ་སྐྱབས་མགོན་རིན་པོ་ཆེའི་མཛད་རྗེས་ད་དམིགས་བསལ་གྱི་འབུར་དུ་བ་ཞེ་པོ་ཅིག་བསྡད་ཡ་ཡིན་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ད་ལྟ་རིན་པོ་ཆེ་བཀའ་གནང་ཡ་ནང་བཞིན་ད་གང་ལྟར་ད་རྒྱལ་བ་རིན་པོ་ཆེ་གིས་འཇིག་རྟེན་འདི་ལ་ཡ་ད་གང་ལྟར་ཆོས་ལུགས་ལ་མ་བརྟེན་པའི་གི་ད་ཡ་རབས་བཟང་སྤྱོད་གོང་འཕེལ་བཏང་ཡ་འདིའི་སྐོར་ལ་ཡ་བཀའ་སློབ་གནང་བ་གཞིར་བཟུང་གིས་ད་འཛམ་བུ་གླིང་གི་ད་ལྟ་ད་གཙུག་ལག་སློབ་གྲྭ་ཆེན་མོ་རེད། རྒྱ་གར་ནང་ལ་སློབ་གྲྭ་ཆེན་མོ་འདི་ཚོའི་ནང་ལ་ད་སློབ་གྲྭ་ཁག་གི་སློབ་ཚན་ནང་ལ་བླུག་ཡས་མཚོན་པའི་ཁག་ཅིག་གི་འདུག་སེ་ད་ལག་ལེན་བསྟར་དང་བསྟར་མུས་ཆགས་ཡོད་རེད། དེ་ནང་བཞིན་ད་ད་ལྟ་རིན་པོ་ཆེ་བཀའ་གནང་ནང་བཞིན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་བཟང་སྤྱོད་དེ་འཛམ་བུ་གླིང་འདིའི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཡོད་པ་ནང་བཞིན་གྱི་གལ་སྲིད་ལག་ལེན་བསྟར་ཡ་ཅིག་ཆགས་པ་ཡིན་ན་འཛམ་བུ་གླིང་འདི་ལ་ཡང་ཁྱོན་ཡོངས་ལ་ཡང་ཁེ་ཕན་ག་ཚོད་ཚོད་ཅིག་ཡོང་གི་རེད། འདི་གི་སྟེང་ནས་བོད་པའི་གི་ཆོས་དང་རིག་གཞུང་འདིའི་གི་ད་ཅིག་ཆེ་མཐོང་དང་གནས་སྟངས་རེད། འདི་ཚོ་ལ་ཡང་ག་འདྲའི་འདྲ་ཅིག་ཆགས་ཀྱི་ཡོད་ན་འདིའི་སྐོར་ལ་ངོ་སྤྲོད་ཅིག་གནང་། འཇིག་རྟེན་ཁྱོན་ཡོངས་ལ་ཁེ་ཕན་ཟེར་ཡ་ད་ཡོང་ཡ་ཡིན་པ་ཞེ་དྲག་གི་གསལ་པོ་རེད། ད་ལྟ་འཇིག་རྟེན་ཁྱོན་ཡོངས་ལ་ཡ་དཀའ་ངལ་ཡོད་པ་མང་ཆེ་བ་ཅིག་མིས་བཟོས་པའི་དཀའ་ངལ་མ་གཏོགས་རང་བྱུང་འབྱུང་ཁམས་ཀྱིས་བཟོས་པའི་དཀའ་ངལ་ཞེ་དྲག་ཉུང་ཉུང་རེད། རང་བྱུང་འབྱུང་ཁམས་ཀྱིས་བཟོས་པའི་དཀའ་ངལ་དེ་ཚོ་ཡང་ཕུགས་བསྡད་པ་ཡིན་ན་མི་ཡིས་ཁོར་ཡུག་ཉམས་ཆག་བཏང་བ་ལ་བརྟེན་ནས་བྱུང་བསྡད་པ་ཅིག་མ་གཏོགས་མིས་དེ་ནང་ལ་ཡ་སྤྱོད་པ་ངན་པ་དེ་འདྲ་བྱས་མེད་པ་ཡིན་ན་འབྱུང་བའི་གནོད་པ་དེ་ཚོ་ཡོང་མ་དགོས་པ་གི་བཟོ་འདྲ་ཅིག་རེད། གང་ལྟར་ད་ལྟ་ད་འབྱུང་བའི་གནོད་པ་རེད་ཟེར་ལབ་པ་ཡིན་ནའི་རེད། ད་ག་རེ་ཡིན་ནའི་ཅིག་འཚེ་བ་ཡིན་ནའི་རེད། དམག་ཡིན་ནའི་རེད། རྒྱལ་ཁབ་ཕན་ཚུན་ལ་ཡ་འཁྲུག་རྩོད་ལ་སོགས་པ་ད་ད་ལྟའི་ཅིག་མི་རིགས་ཚང་མའི་ནང་ལོགས་ལ་ཡ་དཀའ་ངལ་དང་ཅིག་གི་གདོང་ལེན་བྱེད་མ་ཐུབ་ཡག་གི་གནས་ཚུལ་མང་པོ་ཡོད་པ་བཅས་ཚང་མ་ལོ་མིའི་བཟང་སྤྱོད་ཉམས་པ་ལ་བརྟེན་ནས་བྱུང་བ་ཅིག་རེད། དེ་འདྲ་ཡིན་ཙང་འགྲོ་བ་མིའི་བཟང་སྤྱོད་དེ་ཡར་རྒྱས་ཕྱིན་ནས་མི་ཚང་མའི་བསམ་བློ་ནང་ལ་བྱམས་པ་དང་བརྩེ་བའི་གཞི་རྩ་ཡོད་པ་ཆགས་པ་ཡིན་ན། ད་ལྟ་ཡོད་པའི་དཀའ་ངལ་ཚང་མ་ལོ་སངས་མ་ཐུབ་པ་ཅི་ཡང་མེད་པ་ཅིག་དང་། སངས་མ་ཐུབ་པ་མེད་པ་ཙམ་དུ་མ་ཟད་སངས་ཡག་ལ་དཀའ་ངལ་ཡང་དེ་ཙམ་མེད་པ། ད་ལྟའི་ཡོད་པའི་དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་གདོང་ལེན་བྱེད་ཡག་ལས་སླ་པོ་ཞེ་པོ་ཅིག་ཆགས་ཡག་ཡིན་པ་དེ་དངོས་ཡོད་ཀྱི་གནས་སྟངས་རང་ཆགས་བསྡད་ཡོད་དུས་སྐབས་ལ་དེ་ལག་ལེན་ལ་བསྟར་ཐུབ་པ་ཡིན་ན་ནི། འཇིག་རྟེན་ཁྱོན་ཡོངས་ལ་དམིགས་བསལ་གྱི་ད་ང་ཚོ་ནམ་རྒྱུན་ལབ་བསྡད་ཡག་གི་འཇིག་རྟེན་ཞི་བདེ་འཇིག་རྟེན་ཞི་བདེ་ཟེར་ཡག་དེ་ཏན་ཏན་ཡོང་ཐུབ་ཡག་ཅིག་ཡིན་པ་དེ་དངོས་མཐོང་ཟུར་རུ་རེད་བསམ་འདུག་དེ་བྱུང་ཐུབ་པ་ཡིན་ན་བོད་པ་ཡང་འཇིག་རྟེན་ཁྱོན་ཡོངས་འདི་གི་ཆ་ཤས་ཅིག་རེད། དེ་ཡིན་ཙང་སྤྱི་ཡོངས་དེ་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་ཡག་པོ་ཕྱིན་པ་ཡིན་ན་དེའི་ཆ་ཤས་ཚང་མ་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡ་དེ་ཡིན་ཤག་ཤག་རབ་ཅིག་རེད། ལྷག་པར་དུ་ང་རང་ཚོའི་ནང་མཚོན་པ་ཡིན་ནའི་ད་ལྟ་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་གྱི་འོག་ལ་ཡ་ད་དཀའ་ངལ་མྱོང་བསྡད་པ་ཤ་སྟག་ཅིག་རེད། བྱས་ཙང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་དེ་ཚོ་ཡང་བཟང་སྤྱོད་དང་ལྡན་པ་ཅིག་དང་བྱམས་བརྩེ་ལྡན་པ་བྱུང་པ་ཡིན་ན་ཁོ་དཀའ་ངལ་རང་བཞིན་གྱིས་སངས་འགྲོ་ཡ་ཅིག་དེ་ལ་ཡང་དམིགས་བསལ་དཀའ་ངལ་དེ་སངས་ཡག་གི་འབད་རྩོལ་བྱེད་མ་དགོས་ཡག་གནས་སྟངས་ཡོང་སྲིད་པ་ཞིག་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་འདུག་སེ་བལྟས་པ་ཡིན་ན་འཇིག་རྟེན་ཁྱོན་ཡོངས་ཀྱི་འདིའི་ཐོག་ལ་དོ་སྣང་དང་འབད་རྩོལ་བྱེད་སྟངས་བལྟས་པ་ཡིན་ན་ཡོང་རྒྱུ་འདས་པའི་ལོ་50 60ནང་ལོགས་ལ་ཡང་ངེས་པར་དུ་འདི་རྒྱ་ཁྱབ་ཆེན་པོ་ཡོང་གི་རེད་བསམ། རྒྱ་ཁྱབ་ཆེན་པོ་བྱུང་བ་ལ་བརྟེན་ནས་ཕན་ཐོགས་ཡང་ཆེན་པོ་ཡོང་ཤག་ཤག་རེད། ད་འཇིག་རྟེན་གྱི་ནང་ལ་ཡ་ཅིག་འཁྲུག་རྩོད་དང་འཚེ་བ་རྩ་བ་ཉིད་ནས་མེད་པ་ཅིག་བཟོ་ཐུབ་ཀྱི་རེད་པས་ཟེར་ན་མི་གང་ག་ཉོན་མོངས་མ་སྤངས་པ་ཡིན་ཙང་ཉོན་མོངས་མ་སྤངས་པའི་བར་དེ་ལ་ཡ་དེ་ཡོང་ཡ་ཁག་པོ་རེད་བ། ཡིན་ན་ཡང་ད་ལྟའི་གནས་སྐབས་དང་བསྡུར་ཡིན་ན་ད་བརྒྱ་ཆ་མང་པོས་ཡར་རྒྱས་འགྲོ་ཡག་གི་གོ་སྐབས་ཡོད་པ་དང་ད་འགྲོ་གི་ཡིན་པའི་ང་ཚོ་ཡིད་ཆེས་བྱེད་ཆོག་ཡ་དེ་ཏན་ཏན་ཆགས་བསྡད་ཡོད་རེད། ནས་རིན་པོ་ཆེ་ད་ལྟ་ད་འཛམ་གླིང་ནང་ལ་ཡང་ང་ཚོ་ད་ཅིག་ཆབ་སྲིད་ཀྱི་དབུ་ཁྲིད་རེད། ཆོས་ཕྱོགས་ཀྱི་དབུ་ཁྲིད་རེད། ད་ཅིག་དེ་འདྲའི་དབུ་ཁྲིད་མང་པོ་ཡོད་རེད་དེ། ཡིན་ནའི་ད་ཅིག་ཆོས་ལུགས་རེད། མི་རིགས་རེད། རྒྱལ་ཁབ་འདྲ་མིན་རེད། དེ་ཚོ་ཚང་མས་ཀྱི་ད་ཅིག་མཆོག་ཏུ་བཀུར་འོས་པའི་རྒྱལ་བ་རིན་པོ་ཆེ་ལ་ཡང་དགའ་མོས་ཞེ་པོ་ཅིག་བྱས་བྱས་ནས་མཆོག་ཏུ་བཀུར་འོས་པའི་གི་དབུ་ཁྲིད་ཅིག་འདུག་སེ་ངོས་འཛིན་གནང་བཞིན་པ་ཅིག་ཡོད་རེད། འདི་ད་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་ད་ག་འདྲའི་འདྲ་བོ་ཅིག་ལ་ཡ་བརྟེན་ནས་ དེ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ངེས་པའི་དོན་དུ་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་གསུངས་པ་ཡིན་ཙང་ད་དེ་ཡོང་གིན་གྱི་རེད། ད་དེ་འཇིག་རྟེན་ཕལ་པའི་ང་རང་ཚོ་ཐུན་མོང་གདུལ་བྱའི་སྣང་ངོར་དག་པར་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་རྒྱུན་དུ་ཐུགས་ཉམས་བཞེས་གནང་ཡ་གཙོ་བོ་དེ་ བྱམས་སྙིང་རྗེ་བྱང་ཆུབ་སེམས་ལ་ཉམས་བཞེས་གནང་གི་ཡོད་རེད། བྱས་ཙང་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་ཡ་རྒྱུན་དུ་ཐུགས་ཉམས་བཞེས་གནང་གི་ཡོད་པ་དེའི་རྒྱུ་མཚན་གྱིས་མི་ཚང་མས་དད་མོས་ཞུ་ཡག་གི་རྒྱུ་མཚན་དེ་ཡིན་གྱི་རེད་བསམ་གྱི་འདུག་དཔེར་ན་རྗེ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡ། རྗེ་རིན་པོ་ཆེ་སྔོན་ལ་བྱུང་བའི་རྙིང་མ་བཀའ་བརྒྱུད་ས་སྐྱ་ཇོ་ནང་ལ་སོགས་པ་ཆོས་བརྒྱུད་ཚང་མའི་རྗེས་འཇུག་བྱས་ཏེ་རྗེ་བདག་ཉིད་ཆེན་མོས་ཞེ་པོ་ཅིག་གི་མོས་པ་ཞུས་དད་པ་ཞུས་བྱས་རྗེ་རིན་པོ་ཆེ་ལ་ཡ། རྗེ་རིན་པོ་ཆེ་བསྟན་པ་ལ་ཞུགས་མཁན་མང་པོ་བྱུང་བ་རེད། བསྟན་པ་ལ་མ་ཞུགས་པ་ཡིན་ནའི་ཞེ་དྲག་གི་གུས་བརྩི་ཆེན་པོ་བྱས་ནས། གུས་འདུད་ཞུ་མཁན་མང་པོ་ཞེ་པོ་བྱུང་དུས་སྐབས་ལ་ཨ་ནི་སྐབས་དེ་དུས་ཀྱི་སྔོན་རབས་ཀྱི་བླ་མ་ཅིག་བཀའ་འདྲི་ཞུས་འདུག་པ། ཁྱེད་རང་ལ་ཡ་དབང་སྡུད་ཀྱི་ཉམས་ལེན་ཞེ་པོ་ཅིག་ཡོད་པ་འདྲ། དེ་ག་རེ་རེད་ཞུས་པའི་སྐབས་ལ་ཡ་ཨ་ནི་ག་གེ་མེད། ངས་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། བྱང་ཆུབ་སེམས་སྒོམ་པ་ལ་བརྟེན་ནས་ཨ་ནི་མི་མང་པོས་དགའ་པོ་བྱེད་ཡག་གི་རྒྱུ་མཚན་དེ་རེད་ཟེར་ནས་གསུངས་པའི་བྱུང་རབས་ཡོད་རེད། ད་དེ་ཚོ་རབས་བྱས་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་དུ་ཐུགས་ཉམས་བཞེས་གནང་ཡག་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་བྱས། གཞན་ལ་ཕར་ལམ་སྟོན་གནང་ཡག་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་རྩ་བར་བཟུང་བ་ཅིག་གི་ལམ་སྟོན་གནང་། འོ་དེ་ཡིན་ཙང་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ག་པར་ཡོད་པ་ཡིན་ནའི་ཚང་མའི་རང་བཞིན་གྱི་འདོད་ཡག་དེ་ཁོའི་ཆོས་ཉིད་ལྟ་བུ་ཡིན་ཙང་དེའི་དབང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་ཆེན་པོ་ཞུ་ཡག་དེ་དེ་ཡིན་གྱི་རེད་བསམ་འདུག་ལགས་སོ། ད་ང་ཚོ་ཁ་སང་རིན་པོ་ཆེ་ད་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་སྐོར་ལ་ཡ་ད་ཅིག་ཞུས་པ་ཡིན་ན་ད་ཅིག་དུས་ཚོད་ཞེ་པོ་ཅིག་འདི་བྱེད་ཡ་རེད་དེ། ད་ང་ཚོ་དུས་ཚོད་རྐྱེན་པས་ཀྱི་ལགས་རེད། དེ་མཚམས་འཇོག་བཞག་སོང་། ད་ཁོ་ཞུ་ཚར་ཡ་ཁོ་རང་གལ་མེད་པ་ཅིག་རླབས་ཆེན་གྱི་མཛད་འཕྲིན་ད་དཔེ་ཞེ་པོ་ཅིག་ཡོད་རེད་དེ། ད་ཡིན་ནའི་ད་རིང་རིན་པོ་ཆེ་གི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ཕྱོགས་ཡོངས་ཀྱི་ཨ་ནི་མཛད་འཕྲིན་འདུག་ངོ་སྤྲོད་གནང་བ་འདི་ལ་ཨ་ནི་ངེད་ཀྱི་ང་ཚོ་རླུང་འཕྲིན་ཁང་གི་ངོས་ནས་ཨ་ནི་རིན་པོ་ཆེ་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ཨ་ནི་དུས་ཚོད་རྐྱེན་པས་དེ་རིང་ང་ཚོའི་ལས་རིམ་འདི་འདིར་མཚམས་འཇོག་ཞུ་གི་ཡིན། ཨ་ནི་རྗེས་མ་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་གནང་།